ཧཱུྃ། གཞི་ཡེ་འགྱུར་མེད་ཆོས་སྐུའི་ཀློང་ཡངས་ནས། རྩལ་སྣང་འགག་མེད་རྡོ་རྗེ་ཕུར་པའི་ལྷ། དབྱིངས་རིག་དབྱེར་མེད་གཏོར་མ་འདི་བཞེས་ལ། འཁྲུལ་སྣང་ནད་གདོན་དགྲ་བགེགས་དབྱིངས་སུ་ཟློག། ཧཱུྃ། གཞི་ཡེ་འགྱུར་མེད་ཆོས་སྐུའི་ཀློང་ཡངས་ནས། རྩལ་སྣང་འགག་མེད་རྡོ་རྗེ་ཕུར་པའི་ལྷ། དབྱིངས་རིག་དབྱེར་མེད་གཏོར་མ་འདི་བཞེས་ལ། འཁྲུལ་སྣང་ནད་གདོན་དགྲ་བགེགས་དབྱིངས་སུ་ཟློག། ཧཱུྃ། གཞི་ཡེ་འགྱུར་མེད་ཆོས་སྐུའི་ཀློང་ཡངས་ནས། རྩལ་སྣང་འགག་མེད་རྡོ་རྗེ་ཕུར་པའི་ལྷ། དབྱིངས་རིག་དབྱེར་མེད་གཏོར་མ་འདི་བཞེས་ལ། འཁྲུལ་སྣང་ནད་གདོན་དགྲ་བགེགས་དབྱིངས་སུ་ཟློག།